བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་3་དང་། སྤྱི་ཟླ་6་པའི་ཚེས་6་རེས་གཟའ་ཕུར་བུ། བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་གཙོ་བོར་གྱུར་བའི་དོན་གཉེར་ཅན་རྣམས་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7་མའི་གསུང་ཆོས་བཀའ་དྲིན་བསྐྱངས་གནང་ཡོད་པ་རེད། དེ་ཡང་བདུན་ཕྲག་སྔ་མའི་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྩལ་གནང་བའི་གསུང་ཆོས་དེ་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་གསོལ་འདེབས་ཞུས་པ་བཞིན་སྩལ་གནང་བ་ཞིག་ཡིན་པ་རེད། སྐབས་དེར་༸གོང་ས་མཆོག་གིས་ནང་ཆོས་ངོ་སྤྲོད་མ་མཛད་གོང་བཀའ་སློབ་སྩལ་བཞིན་ཡོད་པ་ལྟར། བཀའ་སློབ་ཀྱི་སྙིང་དོན་དུ་སངས་རྒྱས་པའི་ཆོས་དེ་ཟབ་ཞིང་རྒྱས་པ་བོད་སྐད་ཐོག་ནས་འགྲེལ་བཤད་རྒྱག་རྒྱུ་ཡོད་སྐོར་བཀའ་སློབ་སྩལ་དོན། བྱས་གང་ལྟར་ང་རང་ཚོ་ཅིག་སངས་རྒྱས་པའི་ཆོས་མཁན་ཆེན་ཞི་བ་འཚོས་ངོ་སྤྲོད་གནང་བཞག་པ་ཟབ་ཅིང་བརླིང་བ་འདི་ཨ་ནི་ཆ་ཚང་བོད་སྐད་ནང་ལ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཨ་ནི་བོད་སྐད་ནང་འགྲེལ་བཤད་བརྒྱབ་ནས་བོད་སྐད་རང་གི་ཐོག་ནས་བསམ་བློ་བཏང་། སྒྲུབ་པ་ཉམས་ལེན་བྱས། ཨ་ནི་སེམས་ལ་ཡང་ཉམས་རྟོགས་ཀྱི་རྟོགས་པ་སྐྱེ་བསྡད་ཡ། ད་བོད་ད་སྔ་འགྱུར་སྐབས་ལ་ཡིན་ནའི་རེད། ཨ་ནི་ཕྱི་འགྱུར་སྐབས་ལ་ཡིན་ནའི་རེད། གང་ལྟར་ད་བོད་རང་ནས་ཨ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཞིག་བྱུང་བ་རེད། ཐེངས་འདིའི་གསུང་ཆོས་སྐབས་རྒྱ་གར་རྒྱལ་ཡོངས་མཐོ་སློབ་ཁག་53་ནས་སློབ་མ་གྲངས་450་དང་། ཕྱི་རྒྱལ་མཐོ་སློབ་ཁག་དྲུག་ནས་སློབ་མ་གྲངས་བརྒྱད། དེ་བཞིན་རྡ་ས་དང་དེའི་ཉེ་འགྲམ་གྱི་སློབ་གྲྭ་ཁག་གི་སློབ་ཕྲུག་དེ་བཞིན་ཕྱི་ནང་གི་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་བཅར་ཡོད་པ་རེད། གཞན་ཡང་རྫོང་དཀར་ཆོས་སྡེ་ནས་གསོལ་འདེབས་ཞུས་དོན་ལྟར། ཁ་སང་ཕྱི་ཚེས་5་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་སྙིང་དོན་དུ། མགོན་པོ་གང་ཉིད་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་སྐོར་བཀའ་སློབ་འདི་ལྟར་སྩལ་གནང་ཡོད་པ་རེད། འོ་ད་ལྷ་ས་ནས་སྐུ་པར་བཤིག་བྱས། འདི་ཡང་ད་ཞལ་རས་འདི་ཆགས་བསྡད་པ་རེད། ཨ་ནི་འདི་ཡང་ཞལ་རས་གཅིག་འདི་ཨ་ནི་ཡི་གེ་གཟུངས་གཞུག་ལ་ཕུལ་བྱས་བྱས་ཡིན། ངས་ནམ་རྒྱུན་ཡང་བོ་ཤོག་ཏོག་བོ་ཤོག་བཤད་བྱས། འཕགས་པ་སྤྱན་རས་གཟིགས་ངའི་དཔང་པོ་རེད། དབྱིན་ཇི་སྐད་ཆ་མ་སོང་ནས་ལོ་རྒྱུས་ཤོད་ར། My boss. I am lieutenant of our ལོ་རྒྱུས་ཤོད་ར། ང་སྤྱན་རས་གཟིགས་ཀྱི་མགྲོན་གཉེར། ཁ་ཐང་གོ་ཆོད་ཀྱི་མགྲོན་གཉེར་ཡིན་ད། ཤེས་སོང་བ། ལོ་84་ལ་སླེབས་སོང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཐུགས་སྨོན་མཚམས་སྦྱོར་གནང་ནང་བཞིན་ཅིག་གིས་ངས་ཧུར་ཐག་པ་ཐག་བྱས་པ་ཡིན། གྲུབ་འབྲས་ག་ལ་གང་འཚམ་ཐོན་བསྡད་ཡོད། བྱས་ཙང་ཀ་འཕགས་པ་དགྱེས་པའི་མཆོད་པ་ཡི་འདི་རེད་ལ། བྱས་ཙང་བ་ད་སྤྱན་རས་གཟིགས་ངའི་དཔང་པོ་བྱས། ཨ་ནི་ང་འདིའི་མགྲོན་གཉེར་གྱི་ཚུལ་རུ་བྱས། མགྲོན་གཉེར་ཁ་ཐང་གོ་ཆོད་བྱས། ལོ་ན་16་ལས་མ་སོན་པའི་བུད་མེད་ཁོར་ཡུག་སྲུང་སྐྱོབ་པ་གྲགས་ཅན་གྷྲེ་ཏཱ་ཐན་བྷག་ལགས་ཀྱིས་གོ་ལའི་ཁོར་ཡུག་སྲུང་སྐྱོབ་ཆེད་གོ་རྟོགས་ལས་འགུལ་རྒྱ་ཆེ་སྤེལ་གནང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱབ་སྐྱོར་རྒྱ་ཆེ་མཛད་པའི་གསུང་འཕྲིན་ཞིག་སྩལ་གནང་འདུག། ཐའེ་ཝན་ནང་རྒྱལ་སྤྱིའི་ཆོས་ལུགས་རང་དབང་ཚོགས་ཆེན་ཐོག་བོད་ཀྱི་སྐུ་ཚབ་དོན་གཅོད་ནས་བོད་དོན་སྐོར་གཏམ་བཤད་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་5་པའི་ཚེས་30་ནས་ཉིན་གྲངས་གསུམ་རིང་འཚོགས་གནང་བའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ཚོགས་ཆེན་དེ་ཐའེ་ཝན་ཡེ་ཤུ་ཚོགས་པ་དང་རྒྱ་ནག་ལ་རོགས་སྐྱོར་ཚོགས་པ། ཐའེ་ཝན་ནང་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ཐུགས་ཁུར་ཚོགས་པ་སོགས་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེ་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། ཁོང་གིས་རྒྱ་ནག་གི་གནས་སྟངས་སྐོར་གསུང་བཤད་གནང་སྐབས། ཡེ་ཤུའི་ཆོས་དད་འདུ་འཛོམས་ལ་གཉའ་གནོན་དང་། བོད་བརྒྱུད་ནང་བསྟན་ལ་དམ་དྲག་ཤུགས་ཆེ་བྱས་པ། ཡུ་གུར་ཁ་ཆེའི་ཆོས་དད་པ་རྣམས་སློབ་གསོའི་ར་བའི་ནང་བཙན་གནོན་བྱས་པ་སོགས་རྒྱ་གཞུང་ལ་སྐྱོན་བརྗོད་ནན་པོ་བྱས་ཡོད་པ་རེད། ལྷན་ཚོགས་དེའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་བའི་གསུང་འཕྲིན་སྒྲོག་སྦྱང་ཞུས་གནང་འདུག། དེ་ཉིན་ཕྱི་དྲོ་བོད་དང་ཡུ་གུར་མི་རིགས་ཀྱི་ཚོགས་ཐེངས་སྐབས་ཐའེ་ཝན་སྲིད་འཛིན་གཞོན་པ་དབུ་བཞུགས་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་རྣམ་གཉིས་ནས་གཏམ་བཤད་གནང་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཁེ་ན་ཌའི་གྲོས་ཚོགས་གོང་མའི་ཕྱི་དྲིལ་དང་རྒྱལ་སྤྱིའི་ཚོང་འབྲེལ་ལས་དོན་ཚོགས་ཆུང་ནས་མགྲོན་འབོད་གནང་བ་ལྟར་མཉམ་ཞུགས་གནང་འདུག། ཐེངས་འདིའི་བོད་དོན་ཉན་ཞིབ་ཀྱི་གྲོས་འདོན་པ་དེ་ཁེ་ན་ཌའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་དང་ཧའེ་ནོ་མཆོག་ཡིན་པ་རེད། སྐུ་ཞབས་ཁོང་གིས་འདི་ལོའི་སྤྱི་ཟླ་5་པའི་ཚེས་14་ཉིན་ཁེ་ན་ཌའི་གྲོས་ཚོགས་གོང་མའི་ནང་བོད་དོན་ཐོག་གྲོས་འཆར་བཏོན་གནང་བ་མ་ཟད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་པར་ཁེ་ན་ཌའི་གཞུང་གི་ངོས་ནས་རྒྱབ་སྐྱོར་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག། དེ་བཞིན་སྐུ་ཞབས་ཁོང་གིས་རྒྱ་ནག་གཞུང་གིས་བོད་མིའི་སྐད་ཡིག་གི་ཐོབ་ཐང་དང་ཆོས་དད་རང་དབང་ལ་བརྩི་བཀུར་དང་། བོད་རྒྱ་གྲོས་མོལ་བསྐྱར་གསོ། ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་གཏོང་དགོས་པའི་རེ་འདུན་ཡང་བཏོན་གནང་ཡོད་པ་རེད། ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྣམ་གཉིས་ནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་གསར་པ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་བདུན་ཕྲག་སྔ་མའི་རེས་གཟའ་ཉི་མའི་ཉིན་ཚོགས་ཁང་གསར་པ་དབུ་འབྱེད་གནང་བ་དང་སྦྲགས། ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་ཕུན་ཚོགས་སྡེ་བཞིའི་ཚོགས་ཁང་གསར་པར་རབ་གནས་བཀའ་དྲིན་བསྐྱངས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་མཐུན་སྒྲིལ་དང་མཉམ་རུབ་ཀྱི་ཐོག་ནས་ཚོགས་ཁང་གསར་པ་ལེགས་གྲུབ་བྱུང་བ་དེས་ཁུལ་དེའི་གནས་སྡོད་བྱེད་བཞིན་པའི་བོད་མི་ཡོངས་ནས་ཕྱར་གྲུ་མཉམ་འདེགས་གནང་བའི་གྲུབ་འབྲས་མཚོན་བཞིན་ཡོད་ཅེས་དང་། འཛམ་གླིང་སྡིངས་ཆའི་ཐོག་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ལ་འགོག་རྐྱེན་བཟོ་བཞིན་པའི་དུས་སྐབས་འདིར། ཕྱིའི་རྒྱལ་ཁབ་ཁག་ཏུ་གནས་སྡོད་བྱེད་བཞིན་པའི་བོད་མི་རྣམས་ནས་སོ་སོའི་ས་གནས་ནང་བོད་དོན་ཐོག་སྔར་ལས་ལྷག་པ་ཤུགས་སྣོན་རྒྱག་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། ཕྱོགས་མཚུངས་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་ཕུན་ཚོགས་སྡེ་བཞིའི་ཚོགས་ཁང་གི་ཕྱི་རོལ་དུ་ཡོད་པའི་འགྲོ་ལམ་དེའི་མིང་ལ་གཞུང་འབྲེལ་ཐོག་Tibet Way བོད་ཀྱི་ལམ་ཞེས་བཏགས་གནང་བའི་མཚན་བྱང་དེ་ཡང་དབུ་འབྱེད་གནང་ཡོད་པ་རེད། གཞན་ཡང་དེ་ཉིན་དགོང་དྲོ་ཚོགས་ཁང་དབུ་འབྱེད་དང་འབྲེལ་བའི་དགོང་དྲོའི་གསོལ་སྟོན་གྱི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཚོ་བོད་མི་ཚང་མ་ཁྱིམ་ཚང་གཅིག་གི་ནང་མི་ལྟར་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་བརྡ་ཆད་རྣམས་ལག་ཐོགས་ཁ་པར་ནང་ལྟ་ཀློག་ཐུབ་ཆེད་བཀོལ་སྤྱོད་མཉེན་ཆས་Tibet Term ཞེས་པ་ཞིག་དང་བརྡ་ཆད་དེབ་ཕྲེང་12་པ་དེ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་དེ་རིང་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཤེས་རིག་བརྡ་ཆད་ཚན་པའི་གོ་སྒྲིག་དང་། ཌེན་མཱག་གཞུང་གི་ཌེ་ནི་ཊ་རོགས་ཚོགས་ཀྱི་མཐུན་འགྱུར་འོག་ཤེས་རིག་བརྡ་ཆད་ཚན་པའི་གོང་ཞུས་བཀོལ་སྤྱོད་མཉེན་ཆས་དང་དེབ་ཕྲེང་12་པ་དེ་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་གསུང་བཤད་གནང་སྐབས། ང་ཚོ་བོད་མི་རྣམས་ལ་རྒྱལ་ཁབ་གཞན་དང་མི་འདྲ་བའི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ཕྱུག་པོ་ཡོད་པ་དེ་དག་མི་ཉམས་རྒྱུན་འཛིན་བྱེད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་སོང་། ཕྱོགས་མཚུངས་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་ཤེས་རིག་བརྡ་ཆད་ཚན་པས་ད་བར་བརྡ་ཆད་དེབ་ཕྲེང་12་གཏན་འབེབས་གནང་ཟིན་པ་རྣམས་མང་ཚོགས་ཁྲོད་དེ་དག་བེད་སྤྱོད་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་4་ཉིན་མངོན་པ་མཛོད་ཀྱི་ཚིག་ལེའུར་བྱས་པ་དང་བོན་གཞུང་སྲིད་པའི་མཛོད་ཕུགས་ཞེས་པའི་བརྗོད་གཞིའི་ཐོག་རིས་མེད་བགྲོ་གླེང་ཐེངས་བཞི་པ་དེ་བོན་གཞིས་རྡོ་ལན་ཅིར་རྟེན་གཞི་བྱས་པའི་དཔལ་གཤེན་བསྟན་སྨན་རི་གླིང་དུ་ཚོགས་གནང་ཡོད་པ་རེད། ཉིན་གྲངས་བཞི་ཡི་བགྲོ་གླེང་དེ་ཕྱི་ཚེས་7་ཉིན་མཇུག་སྒྲིལ་གྱི་ཡོད་པ་དང་། བགྲོ་གླེང་དབུ་འབྱེད་མཛད་སྒོའི་ཐོག་དཔོན་སློབ་ཡང་སྟེང་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྣམ་གཉིས་ནས་བགྲོ་གླེང་དབུ་འབྱེད་དང་འབྲེལ་བའི་གཏམ་བཤད་གནང་ཡོད་པ་རེད། གཞན་ཡང་དེ་ཉིན་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་བོན་གཞིས་ཐོབ་རྒྱལ་གསར་པའི་མི་མང་རྣམས་ལའང་གསུང་བཤད་གནང་ཡོད་པ་རེད། ཉེ་ཆར་ང་ཚོ་ད་གཞུང་མང་ཨ་ནི་སེར་སྐྱ་ལྷ་མི་ད་གཞིས་བྱེས་ཚང་མའི་གི་ཚབ་བྱས་བྱས་ང་ཚོ་ད་བརྟན་བཞུགས་རྒྱས་པ་ཅིག་རྡ་རམ་ས་ལ་ཕུལ་བ་རེད། ཕུལ་དུས་ཙམ་པ་ད་དེ་དུས་ཧ་ལས་པའི་གི་ད་ཞལ་བཞེས་བཟང་པོ། ཞེ་པོ་ཅིག་ཞལ་བཞེས་བཟང་པོ། ད་ནམ་རྒྱུན་མ་གཞི་བརྟན་བཞུགས་ག་དུས་ཕུལ་བ་ཡིན་ན་ཁོ་ཞལ་བཞེས་ད་སོན་གི་ཡོད་རེད་དེ། ཁོ་ཞལ་བཞེས་གནང་པ་ལས་གནང་སྟངས་བྱས་བྱས་ནས་དཔེ་མ་སྲིད་པའི་ད་ཞལ་བཞེས་བཟང་པོ་ཐོབ་བྱས་ནས། དགུང་ལོ་110་ད་ཁོ་རྦད་དེ་བཞུགས་ཐུབ་ཡ་རང་ཡིན་པ་དེ་ད་ཚོད་ཐིག་གི་འདུག་གསུང་ཡ་སོབ་ད་དེ་ནི་ད་དཔེར་ན་གང་ལྟར་འདི་ཞལ་བཞེས་བཟང་པོ་ཐོབ་བསྡད་ཡོད་རེད། ཁ་ཉིན་ཕྱི་ཚེས་4་ཉིན་དྲུག་བཞིའི་དོན་རྐྱེན་བྱུང་ནས་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། མཛད་སྒོ་དེའི་ཐོག་ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་བསྟན་འཛིན་བདེ་ལྡན་ལགས་མཉམ་ཞུགས་གནང་བའི་ཐོག་གསུང་བཤད་གནང་འདུག། དྲུག་བཞིའི་དུས་དྲན་མཛད་སྒོ་དེའི་ཐོག་མི་གྲངས་300་ལྷག་ཙམ་ཆེད་ཕེབས་གནང་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་ག་ཝན་མཆོག་རྣམ་གཉིས་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། ཡང་བདུན་ཕྲག་སྔ་མའི་རེས་གཟའ་ཉི་མའི་ཉིན་དྲུག་བཞིའི་དོན་རྐྱེན་གྱི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། མཛད་སྒོ་དེའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་མཉམ་ཞུགས་གནང་བའི་ཐོག་གཞོན་སྐྱེས་གཙོས་པའི་རྒྱ་རིགས་མི་མང་རྣམས་ལ་གཏམ་བཤད་གནང་ཡོད་པ་རེད། དེ་བཞིན་རེས་གཟའ་ཉི་མའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་རྒྱ་ནག་གི་དྲུག་བཞིའི་དོན་རྐྱེན་བྱུང་ནས་ལོ་ངོ་30་འཁོར་བའི་རྗེས་དྲན་ཞུས་གནང་ཡོད་པ་དང་། སྐབས་དེར་ཐའེ་ཝན་བོད་རིགས་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཉིས་ཀྱི་སྐུ་ཚབ་ཆེད་བཅར་ཞུས་ཏེ་གདུང་སེམས་མཉམ་སྐྱེད་ཞུས་གནང་འདུག། ཁ་སང་ཕྱི་ཚེས་5་ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འཛིན་སྐྱོང་འགན་འཛིན་ལྕམ་སྐུ་ཨེ་ལི་སན་མཆོག་དང་ཕྱག་རོགས་ལས་བྱེད་གཉིས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་དཔལ་ལྡན་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ལེན་མཇལ་འཕྲད་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པའི་སྐོར་ཞིབ་ཕྲ་གསུངས་གནང་ཡོད་པ་མ་ཟད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཚོགས་ཆེན་ཐོག་བཞག་པའི་རི་ཀ་ལག་བསྟར་འཆར་གཞི། Riga Action Plan ལག་བསྟར་ཡོང་ཐབས་སུ་མཐུན་འགྱུར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།